བཀའ་གདམས་གླེགས་བམ་གི་ནང་ན་ད་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་གནས་བུ་རྒྱུད་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམའ་མོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། བསང་སེར་པོ་གསེར་གྱི་མཎྜལ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། གནས་དེ་ན་ཁྱེད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱེད་ཀྱི་གདུལ་བྱ་ཡོད། ནས་ད་ཡང་ཡིག་ཚང་གཞན་པ། ད་བཀའ་དྲིན་བཀའ་ཁོ་ན་གཙོ་བོ་ཡིན་པའི་ཡང་ཡིག་ཚང་སྐོར་ཟིག་ན་ཆི་ཟེར་བ་ནི་རེད་ཟེར་ན་ད། རི་མཐོ་ས་གཙང་གངས་རི་གཉན་གྱི་ལྗོངས། ཐང་ལྷའི་བྲག་ལ་དགྲ་བཅོམ་500་བཞུགས་ཟེར། དེ་མོ་རེད་ཟེར་བ། དགེ་འདུན་ཆོས་འཕེལ་གྱི་ས་ལ་འཁྱིལ་བའི་འབྲུག་གི་སྟོད་ཀ་ཡི། ཆུ་བོ་གཏེར་ཁ་ལྟ་བུའི་དམག་སྡེ་དང་། མེ་ཡི་ཨག་ཚོམ་འབར་བའི་སྐམ་པ་ན། རླུང་གི་རྒྱ་མཚོ་གླང་བའི་རྩོད་དུ་འཁྲུགས། དེབ་ཐེར་དཀར་པོ་གི་ནང་ནས་སྲོང་བཙན་སྒམ་པོ་གི་བཟོ་དཀའ་བ་ཆི་ཟེར་བ་ནི་འདུག་ཟེར་ན། གཡོ་མེད་སྙིང་རྗེའི་དབང་ཕྱུག་སྤྱན་རས་གཟིགས། ཡུད་ཙམ་ཁྲོས་པའི་སྤྱན་གྱི་སྡང་མིག་གིས། གསེར་འབྲུག་སྡེ་ལྔའི་ཁྲི་ལ་འགྱིང་བ་ཡི། མཐུ་ལྡན་གནམ་གྱི་བུ་ཡང་འདར་བར་བྱས་ཟེར། ཁྲི་སྲོང་ལྡེ་བཙན་གྱི་སྐབས་ཡིན་པ་གཅིག་ན་འདི་ཟེར་བ་རེད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་པའི། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གི། སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར། ད་རང་ཚོ་མི་བཟོད་དགུན་གྱི་རླུང་དང་ལྷན་ཅིག་ཏུ། མི་སྡུག་ཁ་བའི་ཡུལ་ནས་ཕྱིར་ཐོན་པའི། མི་ཐུབ་སེང་གེ་དཀར་མོ་དམག་དཔུང་ལ། མི་ཡི་དབང་འཇིག་ཅིས་མི་བདུན། ད་དེ་ཡིན་རྒྱུ། གནའ་ཟིག་གི་གནའ་ཟིག་ས་པོ་ཟིག་རེད་གོ། རེད་དྲ་ར་ཡང་གནའ་བར་གི་སྐད་ཆ་བཤད་དགོ་ན། གནའ་བར་གི་ལོ་རྒྱུས་གླེང་དགོ་ན། དཔེ་སྐྲུན་ཁང་ཚད་ལྡན་གི་དཔར་ཡིག་བཞག་ནོ་གི་དཔེ་ཆ་གི་ནང་གི་ལུང་དྲངས་ན། ཚིག་དྲངས་ན། དཔེ་བཞག་ན་མོ་རེད་ཟེར་གི། དེ་ནས་མ་ར་ཡོང་ན་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས། བོད་ཞི་བའི་བཅིངས་འགྲོལ་ཡིན། ཞིང་བྲན་ཁྲི་ཚོ་བརྒྱ་བཅིངས་འགྲོལ་ཐོབ་གི་བཞག་ད་ཅིག་བཀས་བཀོད་རྒྱུད་འཛིན་ཟེར་རྒྱུ་འདྲ་འདྲ། བཤུ་གཞོག་གྲལ་རིམ་ཟེར་རྒྱུ་འདྲ་འདྲ། ས་བདག་ལམ་ལུགས་ཟེར་རྒྱུ་འདྲ་འདྲ། ཆ་ཚང་ད་བདེ་མོ་ཞིག་རེད། སྤྱི་དམངས་རེ་རེ་ལ་རང་དབང་འདྲ་མཉམ་དམངས་གཙོ་གི་ཁག་ཐེག་ཡོད་གི་རེད། སྤྱི་དམངས་རེ་རེ་ལ་རང་རང་གི་ཆེ་མཐོང་སྲུང་ན་ཆོག་ནི། རང་རང་གི་མངོན་འདོད་སྒྲུབ་ན་ཆོག་ནི། རང་ཤི་རང་གིས་སྒྲུབ་ན་ཆོག་ནི། རང་ལམ་རང་གིས་བཙལ་ན་ཆོག་ནི། ངོ་མ་ཅན་གི་སྐྱིད་པའི་ཉི་མ་ཤར་བ། སྡུག་གི་མུན་པ་སངས་ཏེ། དུས་སྐབས་གསར་བ་གི་ལོ་རྒྱུས་འདི་བྱས་རྗེས་འཇོག་མཁན་གི་མི་སྣ་གྲགས་ཅན་སྐོར་ཟིག་བཟོ་བཤད་ཀྱི་ན། བོད་རྗེ་སྲོང་བཙན་སྒམ་པོ་ལྟ་བུ། ས་པཎ་ཀུན་དགའ་རྒྱལ་མཚན་ལྟ་བུ། འགྲོ་མགོན་ཕག་མོ་གྲུ་བ་ལྟ་བུ། པཎ་ཆེན་སྣང་བ་མཐའ་ཡས། རྡོ་རྗེ་ཤེས་རབ་རྒྱ་མཚོ་ལ་ལྟ་ཡོད་ནི། དེ་ཚོ་ཡང་ཤེས་དགོས་ནི་རེད། ཨ་ནི་དེ་མོ་བྱ་ལ་ཡ། དཔེ་སྐྲུན་ཁང་ཚད་ལྡན་གི་དཔར་དུ་བཏབ་ནོ་གི་དཔེ་ཆ་གི་ལ་ཁ་གི་ལུང་དྲངས་ཡིན་ད་ལས་བཤད་ན། ཁྱི་རྐང་ཚ་འདི་ཆི་གི་བསྟོད་ནི་རེད་ཟེར་ན། རྐང་ཚ་གི་ས་གི་རྒྱལ་ཁབ་ན་བསྟོད་པ་ཆི་བརྗོད་ནི་རེད། བསྔགས་པ་ཆི་ཡོད་ནི་རེད་ཟེར་ན། ཤར་ཕྱོགས་ཁེ་ཁྱི་ཉག་བྱང་ཕྱོགས་བ་དུམ་ལུག་ནུབ་ཕྱོགས་བྲག་དཀར་ཐེམ་ཆེན། ལྷོ་ཕྱོགས་ཁྲི་ཤོར་རྒྱལ་མོ་ཟེར་ད་ལས་ས་གི་རྒྱལ་ཁབ་ན་དེ་མོ་བསྔགས་པ་བརྗོད་ནི། དེ་མོ་བསྟོད་པ་ཡིན་ནི་རེད། རེད་དྲ་ར། ཡིག་ཚང་ཚད་ལྡན་གི་ངོས་ནས་བལྟས་ན། གནས་ཁམས་ཆེན་བྲག་དཀར་སྤོས་རྫོང་ཟེར་ནི་ཟིག་ཡོད་ནོ་མིན་ནི། གནས་ཁམས་ཆེན་ན་རིན་བར་མ་ཟེར་ནི་ཟིག་ཡོད་ནི་མ་རེད། དེ་མེད་དུས་ཐ་ཚོད་ད་རི་རྩ་གི་ཙི་གི་ད་ཆུ་ཆ་ངོ་ཆུ་ངོ་ཆོ་ད་བསྟོད་པ་མི་ཡུལ་གྱི་ཡིན་ངེས་ཏིག་ཟིག་ད། དེ་རིང་གི་དོན་དག་འདི་བཟོ་མཚོན་ན་བོད་ཀྱི་སྟག་ཉེ་ར་གཟིག་ཉེ་ཡིན་ཟེར་ན་ར་འདྲ་ནི་རེད། བོད་རྗེ་བོད་རྗེ་གི་དོན་དག་སྒྲིག་ཡིན་ཟེར་ན་ར་འདྲ་ནི་རེད། སྲིད་པོ་མཚོ་མོ་ཆེ་ཟིག་རྒྱལ་ཡིན་ཟེར་ན་ར་ཆོག་ནི་རེད། བུ་བུ་མོ་ཐོད་པ་བསྐོར་དུས། ལྷ་ལྷ་མོ་ཀླུ་ཁ་བསྐོར་དུས། གསེར་གི་ཀ་འཐེན་དུས། དངུལ་གི་མཐོ་འཇུ་དུས། སྒོ་ཡར་བཞག་ལོག་གི་འཇོག་དུས། སྒོ་མར་བཞག་ལྡོག་གི་གནོན་དུས། རས་ཤོག་གོས་ཕྲུག་གི་དཔངས་བསྟོད་དུས། ཚིག་ཆེན་སྣ་ཆེན་གི་གནོང་ལེན་དུས། བརྒྱ་བྱ་ལས་བརྒྱ་ལ་གཏུག་གི། བརྒྱ་བྱ་ལས་གཅིག་ལ་གཏུག་གི། ཉེར་ཆད་སྐར་གི་གི་ད་དོན་དག་འདི་ཐག་གི་བཅད་ནི་ཡིན་ནི་རེད། ཡིན་ན་ད་དོན་དག་འདི་ཚོ་གཉེན་འདྲ་ཐོབ་པའི་ཁ་ཡིག་ཡིན་ནི་རེད། ཚོང་ར་ཧྲིལ་པོ་བཀའ་གནས་ཡིན་ནི་རེད། དེ་རིང་གི་འདི་ཚོགས་ཀྱི་གན་དེ་ཚོ་ནས་བཤད་ན་བྱ་བཞིན་འདི་གཉིས་ཀ་མགོ་ཚ་རིགས་སྟེང་གི་རྭ་ཡིན་ནི་རེད། མིག་ཚ་རིགས་སྟེང་གི་རྣོ་ཡིན་ནི་རེད། སོ་སེམས་ཀྱི་སྟེང་གི་ལྕེ་ཡིན་ནི་རེད། དེ་ཡིན་ནོ་ཁོ་གི་ད་དེ་རིང་སྟོན་ཆེན་ཟིག་བཀྱག་ནི་རེད། ཚོགས་ཆེན་ཟིག་བསྡུས་ནི་རེད། བྱུང་ཡིན་ནི་ཟིག་གི་མགོ་ལྷ་མཆོད་བླ་མཆོད་ནས་བཟུང་ཡི་ད་ལི་ད་འབའ་སྟོན་བཟོ། བྱ་ཐབས་བཟོ། སྤྲུལ་སྐུ་བཟོ། ཇ་བཤད་ཆང་བཤད། དར་སྟོད་དམག་ཅང་ལག་སྟོད་བཅུད་དམ་ཁ་ལ་ཚིག་རྒྱག་བོད་རིགས་ཆུ་དར་ལ་སོགས་པ་ད་ཉིན་གང་ལ་བཤད་ན་ར་ཚར་རྒྱུ་རྫོགས་རྒྱུ་མེད་ཟིག་ཡོད་ནི་རེད་དྲ་ར། ད་ར་བོ་ཅིག་མང་སོང་རེད། ངས་དེ་ཟིག་གཞུང་གི་རྫོང་ར་སྐ་གི་སྐོར་ནས་སྐྱོན་འདྲ་མགྱོགས་གི་སྐོར་ནས་བཟོ་བཤད་ན་ཡང་། རྒྱ་རྒྱ་རོག་རོག་འབྲོང་འདྲ་འདྲ་ཡོད། སྤྱང་སྤྱང་ཁང་ཁང་འོ་ལོང་འདྲ་འདྲ་ཡོད། ཀ་ཞི་སྔོ་ཞི་རྒྱུ་འདྲ་འདྲ་ཡོད། དཀར་མོ་ཀི་ཆུ་ཡིས་སོ། ནག་མོ་རྡོ་ཆུ་ཡིས་སོ། དཀར་བང་ཆུ་ཡིས་སོ། ཕ་རྟ་སྐྱོ་བོ་གཡུ་སྦྲང་རྒྱུག་ག་རྒྱུ་བོ། མ་རྟ་གཞི་མོ་ལག་གི་རྩིབ་ན་དག་སོ། ཤ་རྟ་ཁམས་པ་མགོན་བཞི་ག་ཁྱུ་ཡོད་སོ། ཉ་རྟ་ངང་ཆུང་རྩེ་མགོ་རང་ཁྱུ་ཡོད་སོ། གི་བཟོ་མགོ་བཟོ་མགོ་ཡོད་སོ། འཁྲིག་ཐག་མགོ་ཐག་མགོ་ཡོད་སོ། རྫོགས་མཐའ་མེད་པ་བཤད་ན་ཆོག་ནི། ཁ་བདག་གི་ལ་ཁ་ན་ཚང་སུ་མང་སུ། དཀར་རོ་གི་ཕྱི་ནང་ན་མང་སོ་ལྡན་སོ། ཁ་བདག་གི་ལ་ཁ་ན་ལྷ་དགུ་ཚང་སོ། དཀར་རོ་གི་ལ་ཁ་ན་སྟག་བརྒྱད་ཡོད་སོ། ད་མེད་ནི་ཟིག་ཡོད་ནི་ཟིག་བཤད་ན་ར་ཆོག་ནི་རེད། ཉུང་ནི་ཟིག་མང་ནི་ཟིག་བཤད་ན་ར་ཆོག་ནི་རེད་དྲ་ར། བདག་གཞན་སུ་མཚོན་ན་ར་དེ་མོ་དུས་ཚོད་དྲ་མེད་གི། ད་ང་རང་གི་རེ་བ་མདོར་བསྡུས་བཤད་ཐུབ་ན། བདག་ཞང་བོན་ཚང་མ། ཤ་ཉེ་རིང་ཚང་མ། ཉེ་རིང་ལྕགས་གསུམ་ཡོངས་རྫོགས་པོ་ལྟ་རིན་ཟིག་རྩེ་རྒྱུ་གཟིགས་རིན་ཟིག་དགོད་རྒྱུ་ད་ཡིན། ད་ཤ་ཁྲ་རྒོད་ཚེ་གི་ཐེམ་པ་ཅན་གོ་གསོ་གོ། ཇ་ཡུམ་གསེར་གི་ཁ་བཞག་ཅན་གོ་འཐུང་གོ། ཆང་སྐྱེ་འཕང་བ་གི་ཁ་ཐུག་ཅན་གོ་ལོང་གོ། ངས་དེ་མོ་སྐད་ཆ་བཤད། ཁྱེད་དེ་ན་ཞིག་མ་རེད། མི་ཚེ་འགྲིག་ཡིན་ད། འགྲིག་ཡིན་ད། 快手，拥抱每一种生活。